ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་འདུག་ཞུས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ར་ཤི་ཡ་གི་ད་གནམ་དམག་གི་དྲག་རྒོལ་ཆེན་པོ་དེ་འདྲ་ཅིག་ཡུ་ཁུ་རེན་གྱི་ཐོག་ལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དེའི་གི་ཁྲོད་ནས་ཊར་ཀི་རྒྱལ་ཁབ་ཀྱི་བདག་པོ་ཡིན་པའི་གི་དམིགས་བསལ་གྱི་ཚོང་འབྲེལ་གྲུ་གཟིངས་དེ་འདྲ་ཅིག་ལ་ར་ཤི་ཡ་གི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་ཛ་དྲག་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་འདི་འདྲ་དེ་དང་དེའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་29་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ན། གོང་ཞུས་ལྟར་ར་ཤི་ཡ་གིས་ད་ཡུ་ཁུ་རེན་གྱི་ཐོག་ལ་ཧ་ཅང་གི་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་གནམ་དམག་གི་དྲག་རྒོལ། ད་དེ་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན། འཕུར་གྲུ་232་འབྱོར་བ་དང་མཉམ་དུ་བྷ་ལི་སི་ཊིག་མི་སའིལ་ལབ་ནས་འབར་མདེལ་དེ་འདྲ་གཅིག་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ད་ར་ཤི་ཡ་གི་ཡུ་ཁུ་རེན་གྱི་ད་རྒྱལ་ས་ཀིབ་གཙོས་པའི་གི་ས་ཆ་འདྲ་མི་འདྲ་མང་པོ་ལ་འབྱོར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དེ་ནང་ལོགས་ནས་གནས་ཚུལ་དམིགས་བསལ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་འདི་འདྲ་གི་དྲག་རྒོལ་ཁྲོད་ནས་ཊར་ཀི་རྒྱལ་ཁབ་ཀྱི་བདག་པོ་ཡིན་པའི་གི་དམིགས་བསལ་གྱི་ཚོང་འབྲེལ་གྲུ་གཟིངས་དེ་འདྲ་གཅིག་ལ་ར་ཤི་ཡ་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་དྲག་རྒོལ་བྱེད་ས་དེ་གཙོ་བོ་དེ་གང་ན་རེད་འདུག་ཟེར་ཙམ་པ། ད་གྲུ་གཟིངས་འདི་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་གྲུ་ཚུགས་ཀྱི་གྲོང་ཁྱེར་ཡིན་པ་བཤད་བསྡད་པའི་གི་ཨོ་དེ་ས་ལབ་ཡ་ཅིག་ཡོད་རེད་པ། ད་དེ་ནས་ཨ་ནི་ཅིག་ཕར་ཅི་ཟེར་གི་རེད། ཅིག་ཐོན་ནས་ཡུན་རིང་པོ་ཞེ་དྲག་མ་སོང་བའི་གི་རྗེས་ལ་དེ་ནི་ར་ཤི་ཡ་གིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ད་ལྟ་ཊར་ཀི་གི་བདག་པོ་ཡིན་པའི་གི་ཚོང་འབྲེལ་གྲུ་གཟིངས་འདི་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་བཤད་རྒྱུ་དེ་ཝེ་ནོ་ཐུ་ལབ་ནས་ཨ་ནི་ཅིག་ཁོ་གི་མིང་དེ་གྲུ་གཟིངས་དེ་གི་མིང་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཊར་ཀི་རྒྱལ་ཁབ་ཀྱི་བདག་པོ་ཡིན་པ། ཊར་ཀི་རྒྱལ་ཁབ་ཀྱི་རྒྱལ་དར་བཙུགས་པའི་གི་དམིགས་བསལ་གྱི་ཚོང་འབྲེལ་གྲུ་གཟིངས་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་འདི་ད་ཅིག་དངོས་ཟོག་དེ་འདྲའི་ཕར་ཚུར་དབོར་འདྲེན་བྱེད་མཁན་གྱི་གྲུ་གཟིངས་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་གི་ཐོག་ལ་དྲག་རྒོལ་བྱས་ནས་དེ་ནས་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། འདི་ནང་ལོགས་ཀྱི་ལས་མི་གཉིས་ཙམ་ཅིག་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་མཉམ་དུ་གྲུ་གཟིངས་དེ་གི་ཡར་སྒང་གི་མགོ་ཐོག་དེ་འདྲ་ཡིན་ན་ཨ་ནི་ཅིག་ག་ལ་གང་འཚམ་ཅིག་གཏོར་སྐྱོན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ལྷག་པར་དུ་ད་ལྟ་གི་མཚོ་ནག་པོ་འདི་གི་ཐོག་ནས་ཡིན་ན་ད་ར་ཤི་ཡ་གི་སྔོན་མ་ནས་ཡུ་ཁུ་རེན་གྱི་ཐོག་ལ་ད་འབྲུ་རིགས་དང་འདི་འདྲ་ཕར་ཚུར་སྐྱེལ་འདྲེན་བྱེད་ས་འདི་ཚོ་བཀག་སྡོམ་བྱས་བསྡད་པའི་གནས་ཚུལ་ཡིན་དུས། ད་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཡུ་ཁུ་རེན་དང་འབྲེལ་བ་ཆགས་པ་གང་ཡིན་ལ་རྒྱལ་ཁབ་གཞན་པ་གི་གྲུ་གཟིངས་ཀྱི་ཐོག་ལ་ཨ་ནི་ཅིག་ར་ཤི་ཡ་གི་དམིགས་བསལ་གྱི་དྲག་རྒོལ་བྱས་པ། ལྷག་པར་དུ་ཊར་ཀི་རྒྱལ་ཁབ་ཀྱི་བདག་པོ་ཡིན་པའི་གི་གྲུ་གཟིངས་འདི་འདྲ་ཅིག་ལ་དྲག་རྒོལ་བྱེད་རྒྱུ་འདི་གིས་ཅི་མཚོན་ཐུབ་ཀྱི་རེད་ཟེར་དུས་ཙམ་པ། ཨ་ནི་ཁོ་གཉིས་བར་གྱི་དམག་འཁྲུག་དེ་རྒྱ་སྐྱེད་འགྲོ་རྒྱུ་དང་། ལྷག་པར་དུ་མཚོ་གི་ཐོག་ནས་ཡིན་ན་ད་ཡུ་ཁུ་རེན་གྱི་གྲུ་གཟིངས་ཙམ་མ་ཟད་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་གི་གྲུ་གཟིངས་འདི་ཚོ་ལ་བདེ་འཇགས་མེད་པ། འདི་ལ་ཉེན་ཁ་ཆེན་པོ་ཡོད་པ། འདི་གི་ཉེན་ཁ་ཆེན་པོ་དང་བདེ་འཇགས་མེད་པའི་གི་རྒྱུ་མཚན་དེ་ནི་འདི་གི་རང་བཞིན་གྱི་ཡུ་ཁུ་རེན་རྒྱལ་ཁབ་ལས་བརྒལ་ནས་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་མཉམ་དུ་ལ་ཨ་ནི་ཅིག་ཅི་ཟེར་དགོས་རེད། ཅིག་ད་གནས་ཚུལ་དེ་རྒྱ་སྐྱེད་ཇེ་ཆེ་འགྲོ་རྒྱུ་གི་གནད་དོན་ཅིག་རང་བཞིན་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ད་རེས་ཀྱི་ཊར་ཀི་བདག་པོ་ཡིན་པའི་གི་ཚོང་འབྲེལ་གྲུ་གཟིངས་འདི་འདྲ་ཅིག་ལ་ད་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅི་ཟེར་དགོས་རེད། ཅིག་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་དང་འདི་འདྲ་གི་ཐོག་ནས་བཤད་ན་རང་བཞིན་གྱི་འགལ་བ་ཆེན་པོ་ཅིག་ཆགས་བསྡད་པ་དང་། ལྷག་པར་དུ་ཊར་ཀི་གི་མཚོ་གི་ཐོག་ནས་འགྲོ་ཐུབ་རྒྱུ་གི་ཁོ་རང་ཚོ་གི་རང་དབང་གི་ཐོབ་ཐང་། ཡང་ན་ཁོ་རང་ཚོ་གི་དམིགས་བསལ་གྱི་ད་ཅིག་མཚོ་གི་ཐོག་ནས་འགྲོ་རྒྱུ་གི་བདག་དབང་འདྲ་ཅིག་ཡོད་རེད་པ། དེ་ལ་ཡིན་ན་རང་བཞིན་གྱི་ཁྱད་གསོད་ཆེན་པོ་ཅིག་ཆགས་འོང་དུས། འདི་ལ་ཨ་ནི་ཅིག་ཊར་ཀི་རྒྱལ་ཁབ་ཀྱི་ཡིན་ན་ད་ཅིག་ཡ་ལན་སློག་རྒྱུ་གི་དམིགས་བསལ་གྱི་གནད་དོན་དེ་འདྲ་ཡོང་སྲིད་རྒྱུ། དེ་ཡོང་པ་ཡིན་ན་དེའི་གི་རང་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་བར་གྱི་འགལ་ཟླ་འདྲ་མ་སོང་ཇེ་ཆེ་དང་། ཨ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་འདི་རྒྱ་སྐྱེད་ཇེ་ཆེ་འགྲོ་རྒྱུ་གི་དམིགས་བསལ་གྱི་གནད་དོན་ཅིག་ཆགས་ཡོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་སྲིད་པོ་དེ་འདྲ་ཡིན་འདུག་ཆེ།